ཡ། རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ཨ་རི་ནིའུ་ཡོག་གི་གནམ་གཤིས་ཀྱི་མདོག་དེ་ལ་ཅིག་བལྟས་པ་ཡིན་ན་ཡག་ཐག་ཆོད་འདྲ་ཅིག་རེད་འདུག་ཨ། ཡིན་ན་ཡང་གྲང་ཤུར་ཤུར་རེད་འདུག་ད་དངོས་གནས་དྲང་གནས་ཧ་ལས་པ་གྲང་མོ་འདུག་ད་དེ་ད་འདི་འདྲའི་བྱེད་རོགས་ཨ། འདི་འདྲའི་བྱེད། འདི་ནས་འགྲོ། འདི་ནས་ཕར་འགྲོ། འདི་ནས་གྲུ་གཟིངས་ནང་འགྲོ། ད་འདི་ནས་བྱེད་དེ་གྲུ་གཟིངས་འདུག་བ། འོ་འདི་འདྲའི་བྱེད་དེ། ད་ཉི་མ་ནི་ཡི་གེ་ཡར་ཕེབས་ས་ཤག་རྦད་དེ་ཁོ་རང་། ད་ཉི་མ་ལངས་སྒོ་ལ་ཕེབས་ཟེར་གི་རེད་བ། ཕྱི་དྲོ། ད་འདི་འདྲའི་ཅིག་གནམ་གཤིས་ནི་གྲང་ཤུར་ཤུར་རེད་ཤག་འོ་འདི་འདྲའི་རེད་ཤག་འོ་འདི་འདྲའི་རེད་ཤག་འོ་འདི་རེད་ཤག་ད། ད་དེ། དཔེ་དེ་ནང་བཞིན་རེད་ད། དཔེ་དེ་ནང་བཞིན་རེད། བོད་པའི་སྤྱི་ཚོགས་དེ་ཕར་ཅིག་བལྟས་སོང་ན། དམངས་གཙོའི་སྤྱི་ཚོགས་དེ་དམངས་གཙོ་ཡིན་པ་འདྲ་བོ་ཅིག་གི་རྣམ་པ་ཅིག་མ་གཏོགས། ཁྲ་སིང་སིང་འདྲ་ཅིག་གི་རྣམ་པ་ཅིག་མ་གཏོགས། དེ་ནས་སྤྱི་ཚོགས་ཀྱི་ནང་གི་དངོས་གནས་དྲང་གནས་མི་རིགས་ལ་རྒྱ་ཡོད་མཁན། ལྷག་བསམ་རྣམ་དག་ཡིན་མཁན། ཁ་རི་ཁ་ཐུག་སྲུང་ཐུབ་མཁན། ལོ་རྒྱུས་དེ་བདག་པོ་རྒྱག་མཁན། བཅའ་ཁྲིམས་བདག་པོ་རྒྱག་མཁན། དྲང་པོ་དྲང་ཚུགས་གནང་མཁན་དེ་ཚོ་མར་རྡོག་རོལ་བཏང་བྱས་ནས་ཡོང་དུས་སྒང་ལ། ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་གི་སེམས་པ་དེ་ཨ་རི་ནིའུ་ཡོག་གི་གནམ་གཤིས་ནང་བཞིན་གྲང་ཤུར་ཤུར་ཅིག་ཡིན་པ་དེ་ད་བཤད་མ་དགོས་པ་འདྲ་ཅིག་རེད། ད་དེ་འདྲའི་ཅིག་གི་གནས་སྟངས་ལ་བརྟེན་ནས་དེ་ནས་བེད་སྤྱོད་བཏང་ཡ་དེ། ད་ག་རེ་བེད་སྤྱོད་བཏང་ན་དྲག་གི་འདུག་བས། ལག་པ་ར་ག་རེ་སྙོབ་སྙོབ། སྨྱོན་པའི་ལག་པ་ལ་རལ་གྲི་བཞག་པ་ནང་བཞིན་ཟེར་གི་རེད་བ། ལག་པ་ལ་ག་རེ་རག་པ་ཡིན་ན་བེད་སྤྱོད་བཏང་གི་འདུག་ཟེར་ཡ་ཅིག་ཡོད་རེད་བ། དེ་ནང་བཞིན་བླ་མ་ལག་པ་རག་པ་ཡིན་ན་ཡང་དེ་བེད་སྤྱོད་བཏང་། ཨ་ནི་ལྷ་ཡིན་ན་འདྲེ་ཡིན་ན་ད་ག་རེ་ལག་པ་ལ་རག་ན་ཨ། ད་དེ་ཆུ་འདུག་བ། ཆུ་ཆེན་པོ་འདི་ནང་དུ་བ་ཆུ་འདྲེ་ཡོད་ཀྱི་རེད་བ། ཆུ་རག་ན་ཉ་རག་ན་ཚང་མ་གཡུག་ཡ་ཅིག་ཡོད་བ། ད་ཞེད་སྣང་ཚ་པོ་རེད། ཕྱོགས་གཅིག་ནས་ཞེད་སྣང་ཚ་པོ་རེད། དངོས་གནས་དྲང་གནས་རེད་ད། བྱས་ཙང་ཨ་རིའི་ནིའུ་ཡོག་གི་གནམ་གཤིས་དེ་ད་ལྟའི་ཆ་ལ་ཡ། ཕྱི་ལོགས་ལ་ཡིན་མདོག་ཁ་པོ་ར་ཅིག་བྱས་བྱས་གྲང་མོ་ཞེ་པོ་ཅིག་རེད་ཤག་འོ་དེ་ནང་བཞིན་བྱས་ནས་བོད་པའི་སྤྱི་ཚོགས་དེ་ད་ཅིག་མི་རིགས་ལ་རྒྱ་ཟེར་ཡ་བཟོ་འདྲ་པོ་དང་། ཨ་ནི་འཆམ་མཐུན་ཟེར་ཡ་བཟོ་འདྲ་པོ་དང་། བཟང་སྤྱོད་ཟེར་ཡ་བཟོ་འདྲ་པོ་དེ་འདྲའི་ཁ་ནས་ཡིན་མདོག་ཁ་པོ་འདྲ་ཞིག་བཤད་བྱས་ནང་ལོགས་ལ་དགྲ་དགའ་གཉེན་སྡུག་གི་ལས་ཀ། དངོས་གནས་དྲང་གནས་གཅིག་ཡར་ལངས་འོང་དུས་གཅིག་གི་མགོ་མར་བཅག་བྱས་ནས་དེ་འདྲའི་གི་ལས་ཀ་བྱེད་བསྡད་དུས། ད་ཨ་རི་ནིའུ་ཡོག་གི་དེ་ནས་གྲང་ཤུར་ཤུར་གྱི་གནམ་གཤིས་འདི་ནང་ལོགས་ལ་ད་བོད་པའི་སྤྱི་ཚོགས་ཀྱི་བཀྲ་མ་ཤིས་པའི་གནས་ཚུལ་དེ་ཚོ་དྲན་ཡོང་གི་འདུག་ད་དངོས་གནས་དྲང་གནས་འོ་དེ་འདྲས་རེད་ཤག་ད་དེ་འདྲས་རེད། ད་དེ་འདྲས་རེད། ད་བཀྲ་མི་ཤིས་པའི་མི་མགོ་ལ་སླེབས་སོང་ན་སྤྱི་ཚོགས་བཀྲ་ཤིས་ཀྱི་མ་རེད་ཟེར་གི་རེད་བ། ད་བོད་པའི་སྤྱི་ཚོགས་དེ་བཀྲ་མ་ཤིས་ན་རྒྱ་གུང་ཁྲན་ལ་བཀྲ་ཤིས་པའི་གི་གདོང་ལེན་ག་འདྲས་ཞིག་བྱེད་དགོས་རེད་ཨ། ཁྱེད་རང་ཚོ་བསམ་བློ་ཡག་པོ་ཞིག་བཏང་གནང་ད། ད་འདི་ཞུ་ཡ་ཡིན། ད་འདི་ཞུ་ཡ་ཡིན་ད། ང་ད་ལྟ་འདི་བརྙན་ཐུང་འདི་ངོ་དེབ་སྒང་ལ་བཞག་ཡ་གི་ཆེད་དུ་ལ་བཟོས་པ་ཡིན་ཟེར། འོ་དེ་འདྲས་རེད་ཤག་ད་འདི་ནས་ཕར་གོམ་པ་རྒྱག་ནས་འགྲོ་དུས། དེ། ད་ཉག་རོང་བཙན་པོ་གི་ཀ་རི། ཀ་རི་ཡིན་ཟེར་གི་འདུག་ཨ། ད་སྣུམ་འཁོར་ཆུང་བ་དེ་དེ། སྣུམ་ཤིག་ཤིག་བྱས་ནས་དེ་ལ་བཞུགས་འདུག་ཨ། དེ། དེ་ཁོ་རང་དེ་བཞུགས་ཡོད་རེད་དེ། དེ། དེ།